སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཁ་ཚུར་དྲི་བ་ཁ་ཤས་དྲིས། དེའི་ལན་འདེབས་དེ་དཔལ་ལྡན་ནང་སྲིད་བཀའ་བློན་གྱིས་གནང་སོང་སྟེ་འདོད་པ་ཁེངས་པ་ཞིག་བྱུང་མ་སོང་། དེ་ཡིན་དུས་བསྐྱར་དུ་དྲི་གི་ཡིན། དེ་ཁ་ཚུར་ངས་ས་གནས་ཁག་ལ་ས་ཆ་གསར་དུ་ཉོས་པའི་ཐད་ལ་ཁ་ཤས་ཤིག་འདུག་དེ་ག་རེ་ག་རེ་རེད་ཟེར་ན། ད་ས་གནས་གཅིག་དངོས་སུ་སྨོས་ནས་ཉོས་ཡོད་པ་གི་བཀའ་ལན་ཕེབས་སོང་། ཡིན་ན་ད་དུང་ས་གནས་ཁག་ཅིག་ཞིག་ཉོས་ཡོད་པ་གོ་ཐོས་བྱུང་། དེ་བདེན་པ་ཡིན་དང་མིན། དེ་ནས་ས་གནས་དེ་གི་དབྱེ་ཁག་ག་ཚད་ཉོས་ཡོད་མེད། ས་གནས་དེ་གི་མ་འོངས་པའི་ལས་འཆར་ག་རེ་ག་རེ་བྱེད་ཀྱི་ཡོད་མེད། དེ་ཚོ་གསལ་པོ་གནང་རོགས་ཟེར་ཡིན། དེའི་མཉམ་དུ་དེའི་ས་ཆ་ཉོ་སྒྲུབ་བྱས་པ་དེ་འགྲོ་སོང་སྔོན་དང་བཀའ་འཁྲོལ་རྗེས་ལ་བྱས་པ་དང་རེད་དང་མ་རེད། དེ་ཡིན་ན་དེ་ནས་སྒྲིག་གཞི་དང་འགལ་ཡོད་དང་མེད། དེ་ཚོ་གསལ་པོ་ཞིག་གནང་རོགས་གནང་ཅེས་ཞུ་ཡ་གཅིག་ཡིན། དེ་དང་མཉམ་དུ་རྗེས་འཇུག་གི་གནས་སྡོད་ཀྱི་ཆེད་ལ་ས་ཆ་གི་ཆེད་ལ་སྔོན་མ་གྲོས་ཚོགས་སྔོན་མའི་གི་སྐབས་ལ་དེ་ནས་བཀའ་འཁྲོལ་སྤྲད་བཞག་པ་དེ་གི་དེ་ནས་ག་བ་ག་བ་རྒྱག་ཡོད་ཟེར་རུང་ས་གནས་ཁ་ཤས་ཁ་ཤས་ཤིག་མིང་འབོད་གནང་སོང་སྟེ། ཡིན་ནའི་ངས་ཞུ་ཡ་དེ་ལ་ཕོན་ཆེན་པོ་ཞུ་བ་དེ་ལ་རྗེས་འབྱོར་བསྡད་ཆོག་མ་བྱས་ནས་དེ་ཚོ་ས་གནས་ཀྱི་དོད་འདྲ་བོ་སྤྲད་ནས་འབུམ་4་སྤྲད་ས་བརྒྱད་སྤྲད་ས་10 15་20་སྤྲད་ས་དེ་ནས་འདུག་དེ་ག་རེ་བྱས་ནས་སྤྲད་རེད། རྗེས་འབྱོར་གྱི་སྡོད་ཁང་མ་རྒྱག་པ་བྱས་དེ་ཚོ་ལ་དོད་ག་རེ་བྱས་ནས་སྤྲད་དགོས་ཡོད་རེད། དོད་བྱེད་ཡག་ལ་དབང་ཆ་ག་ནས་སྤྲད་སོང་ཟེར་དེ་གཅིག་དེའི་རྗེས་ལ་ལན་འདེབས་ག་རེ་ཕེབས་རེད། རྗེས་འབྱོར་བསྡད་ཆོག་གི་ལས་གཞི་ཞིག་འགྲོ་བཞིན་པ་ཡིན། དེ་ལས་གཞི་དེ་ད་ལྟའི་གི་བཀའ་འཁྲོལ་མ་ཐོབ་ན་ལས་གཞི་དེ་འགག་འགྲོ་ས་རེད་ཟེར། གྲོས་ཚོགས་ར་བའི་མདུན་ནང་ལ་སྤྱི་ཟླ་4་པའི་མགོ་ལ་ལག་པ་ཤོར་སོང་། དེ་ཤོར་ཡ་དེ་སྔོན་མ་གི་རྗེས་འབྱོར་བསྡད་ཆོག་གི་བཀའ་འཁྲོལ་སྤྲད་ས་དེ་གི་རྗེས་འབྱོར་གི་ཁང་པ་མ་རྒྱག་པ་ཅིག་ད་བསྐྱར་དུ་ག་རེ་བྱས་ནས་བཀའ་འཁྲོལ་ཞུ་དགོས་རེད། ཡང་ན་མ་འདང་བ་རེད། མ་འདང་ཡིན་ན་སྔོན་མ་བཀའ་འཁྲོལ་ཞུ་ལ་འདང་མ་སོང་ཟེར་ཡང་བསྐྱར་བཀའ་འཁྲོལ་ཞུ་དགོས་རེད་མ་གཏོགས། ད་དེ་མ་ཆོག་པ་བྱས་སྔོན་མའི་གི་བཀའ་འཁྲོལ་སྤྲད་བཞག་པ་དེ་གཞན་གི་དོད་གི་པེ་ཤག་སྤྲད། ད་ཡང་བསྐྱར་ཞིག་ལས་གཞི་འགྲོ་དགོས། དེ་ད་རེས་བཀའ་འཁྲོལ་མ་ཐོབ་ན་འགག་འགྲོ་གི་འདུག་ཟེར་ཏེ་གནད་དོན་ག་བ་ཐུག་སོང་ཟེར་གྱི་དེ་ཡིན། ད་ནང་བཞིན་གྱི་དུད་ཚང་800་ལྷག་ཟིག་གི་དེ་ནས་གི་ད་ཡོད་ཟེར་ལ། དུད་ཚང་800་དེ་གི་མི་རེ་རེ་དང་བཅས་པ་གཞི་གྲངས་གཞིས་ཆགས་ག་བ་ཡིན་མིན། གཞི་གྲངས་ག་བ་ཡིན་མིན། དེ་ཚོ་ཚང་མ་ཁ་གསལ་པོ་ཞིག་དེ་རིང་སྡིངས་ཆའི་མདུན་ནང་ཕུལ་རོགས་གྱིས་ཞེས་ཞུ་ཡ་གཅིག་ཡིན། དེ་དང་མཉམ་དུ་ངས་ཁ་སང་སློབ་ཕྲུག་གྲངས་961་ལ་དེ་ནས་ས་ཡ་70་དེ་རིགས་དང་འབུམ་གཉིས་དང་ཉིས་ཁྲི་དགུ་སྟོང་ལྔ་བརྒྱ་བཞི་བཅུ་ཞེ་བཞི་དེ་ནས་ཕོན་ཆེན་པོ་སྤྲད་གི་ཟེར་རེད། དེ་མ་རེད། དེའི་སྟེང་དུ་ཉམ་ཐག་དང་སྐྱོ་གནས་ཚང་མ་ཡོད་ཟེར་གསུངས་སོང་། དེ་ཡིན་ན་ང་ཚོ་འདི་གི་ལག་པ་ནང་སྤྲད་བསྡད་པའི་ཤོག་ལྷེ་འདིའི་ནང་ལོགས་ལ་སློབ་ཕྲུག་རང་ལ་མ་ཟད་ཁ་གསལ་པོ་མི་འདུག་ཡང་ན་ཁ་གསལ་པོ་བྲི་དགོས་རེད། ཡང་ན་འདི་ནང་བྲི་སྟངས་དེ་ནོར་རེད་པས། དེ་ནོར་ན་ངས་ཁ་ཚུར་དྲི་བ་གཏོང་སྟངས་ཡང་ནོར་རེད། ངས་འདི་དགེ་རྒན་ནི་ནོར་མེད་ན་ངས་དྲི་བ་གཏོང་སྟངས་ནོར་མེད། མེད་པའི་རྒྱུ་མཚན་དེ། ས་གནས་ནས་ཐད་ཀར་གཞི་བདག་ཐག་གཅོད་ཞུས་པའི་སློབ་ཕྲུག་གྲངས་961་བཅས་ཡོད་པ་དེ་དག་ལ་ཚོང་ལས་བདག་མ་ཧོང་གོ་དེ་ནི་ས་ཡ་70་དེ་རིགས་དང་ཉིས་འབུམ་ཉིས་ཁྲི་དགུ་སྟོང་ལྔ་བརྒྱ་50་བཅས་བགོ་འགྲེམས་ཞུ་དང་ཞུ་མུས་ཡིན་ཟེར་བྲིས་བཞག་འདུག་ད་ནང་བཞིན་ངས་ཁ་ཚུར་དེ་ནི་རོགས་ཚོགས་མ་རག་པ་རེད་པས། འོ་ན་རོགས་ཚོགས་གར་ཆད་སོང་བ་རེད་པས་ཟེར་ནས་རོགས་ཚོགས་མ་རག་པ་ཡང་དེའི་འོག་ལ་གསལ་པོ་འདུག་ག་རེ་ཟེར་ན། ཉམ་ཐག་གསར་པ་ལ་ངོ་བཞེས་ཞུ་ཁུངས་གཞི་བདག་ཚོགས་ཐག་མ་ཐུབ་པ་ཟེར་འདུག་ཚོགས་ཐག་མ་ཐུབ་པ་ཟེར་འདུག་ཚོགས་ཐག་མ་ཐུབ་པ་ལ་ནང་སྲིད་ལས་ཁུངས་ཀྱིས་མ་དངུལ་ནས་བཏོན་པའི་ཚོང་ལས་དེ་བགོ་འགྲེམས་ཞུར་ཟེར་ལབ་བཞག་འདུག་དེ་ཡང་འདས་ཚིག་བྲིས་བཞག་འདུག་དེ་ཡིན་དུས་འདི་གི་ནང་སྲིད་ལས་ཁུངས་ཀྱི་འབུམ་ཡང་བྲིས་མི་འདུག་ཡང་གྲངས་ཀ་དེ་གསལ་པོ་གནང་རོགས་གནང་ཟེར། གཞི་བདག་ཚོགས་མ་ཐུབ་པ་བྱས་དེ་ལ་ནང་སྲིད་ལས་ཁུངས་དངུལ་འགྲོ་གནང་ན་དངུལ་མོ་ག་ཚད་གནང་ཡོད་དེ་ཡང་གསལ་པོ་གནང་རོགས་གནང་ཟེར་གྱི་དེ་ཡིན། གཉིས་ནས་ད་དེའི་འོག་ལ་ད་ག་རེ་གང་དེ་ལ་ཉམ་ཐག་དེ་ཅི་ཡོད་ཙང་གདམ་དགོས་ཡོད་ན། དོན་ཚན་གཉིས་པ་གསུམ་པ་ནང་ཉམ་ཐག་དེ་ཚོ་གདམ་ལོགས་ཀ་ལོགས་ཀ་ལོགས་ཀ་འདུག་ད་དེའི་སྒང་ལ་དེའི་སློབ་ཕྲུག་གི་གྲངས་ཐོ་ཚང་མ་ཡར་བསྡམས་པ་ཡིན་ན་ས་ཡ་78་དང་ལྔ་འབུམ་ལྔ་ཁྲི་དགུ་སྟོང་དགུ་བརྒྱ་བཞི་བཅུ་ཞེ་བཞི་འགྲོ་བཞག་འདུག་དེ་ག་རེ་བྱས་ན་དེ་རེད། ཉམ་ཐག་གི་གདམ་འདུག་ཉམ་ཐག་གི་གདམ་ལ་ག་ཚད་ག་ཚད་འགྲོ་ཡོད་མེད། ཉམ་ཐག་གི་གདམ་དེ་ལ་གཅིག་འདུག་དེའི་སྒང་ལ་དེ་ནི་ག་ཟེར་ད་ཡོད་དང་བཟོ་ཉམ་ཐག་མི་གྲངས་142འི་ཁོངས་ནས་མི་གྲངས་114་ལ་གཞི་བདག་གི་ཚོགས་ཐག་གི་ཚོང་ལས་ཀྱི་གདམ་དེ་ག་ཚད་འདུག་དེ་ཚོ་ཚང་མ་གསལ་པོ་གསལ་རྐྱང་འདུག་དེ་ཡིན་དུས་སློབ་ཕྲུག་དང་ཉམ་ཐག་ཚང་མ་གདམ་དེ་ལོགས་ཀ་ལོགས་ཀ་རེད་བཞག་འདུག་དེ་ཡིན་དུས་མ་འཁྲུལ་བ་ན་ང་ཚོ་འདི་འདྲ་བའི་དྲི་བ་ག་རེ་དྲིས་ན་དྲི་བ་དེ་ལན་གསལ་པོ་ཉན། དེ་ནས་ལན་གནང་རོགས་གནང་མ་གཏོགས་ང་ཚོ་དྲི་བ་དྲིས་བཞག་པ་དེ་ལ་ལན་མ་ཡིན་པ་ལན་ལོགས་ཀ་རྒྱག་བསྡད་པའི་རྣམ་པ་མང་པོ་ཞིག་ཆགས་བསྡད་འདུག་དེ་ཡིན་དུས་དཔལ་ལྡན་ནང་སྲིད་བཀའ་བློན་གྱིས་ངེས་པར་དུ་དེ་ཚོ་ལན་འདེབས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ད་གསལ་པོ་བྱས་ནས་ཉན་རོགས་བྱེད། ལན་དེ་གསལ་པོ་བྱས་ནས་རྒྱབ་རོགས་བྱེད་ཟེར་གསུངས་པ་རེད། ད་ག་ཚོད་ཐུབ་ཐུབ་ཅིག་ཨམ་ཅོག་ཀྲོང་ཀྲོང་འདྲ་བོ་ཞིག་ཉན་བསྡད་ཀྱི་ཡོད། བསམ་ན་བཀུར་འོས་སྤྱི་འཐུས་ཁག་ཅིག་གིས་བཀའ་མོལ་གསུང་སྟངས་དེ་མྱུར་པོ་ཞེ་པོ་ཞིག་འདུག་མྱུར་པོ་བྱས། ཨ་ནི་སྐད་ཀྱི་སྒྲ་གདངས་ཀྱི་ཐོག་ནས་ཡང་ང་ཚོ་ཏོག་ཙམ་གོམས་མ་གོམས་ཡོང་གི་འདུག་བ། ཨ་མདོ་ཨ་མདོ་ནང་ལོགས་ལ་མ་གོ་མཁན་དེ་འདྲ་ཡོད་རེད། ཁམས་པ་ཁམས་པ་ནང་ལོགས་ལ་མ་གོ་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཏོག་ཙམ་ཅིག་ང་ཚོ་ལ་གོ་བདེ་པོ་ཐོ་རྒྱབ་ཡག་གི་དུས་ཚོད་ཡོད་པ་ཅིག་གསུང་བ་ཡིན་ན། ཨ་ནི་རེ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 ་བྱས་ནས་ཐོ་རྒྱབ་བྱས་རེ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 ་བྱས་ནས་མར་གསལ་པོ་ཞུ་ཡག་གི་ཁེ་ཕན་ཅིག་འདུག་ད་མྱུར་པོ་ཞེ་པོ་ཅིག་སོང་བཞག་དུས་ཙམ་པ་ལ་སྙོབ་རོགས་བྱེད་ཀྱི་མི་འདུག་དེ་ལ་ཐོ་རྒྱག་དགོས་རེད། དེ་ལ་ཤོག་གུ་གྲངས་ཀ་བཏགས་དགོས་རེད། ཕ་གིར་ཅིག་བཏགས་དགོས་དུས་ཙམ་པ་ཨ་ནི་དེའི་ནང་ལོགས་ཐོ་མ་བཏགས་ན་དེ་ནས་ཁྱོད་ཉན་གྱི་མི་འདུག་ལན་གསལ་པོ་རྒྱག་གི་མི་འདུག་ཟེར་ཡང་ཅིག་གསུངས་ཡོང་གི་རེད་པ། ད་འདི་ཕྱོགས་ཚང་མ་ནས་དགོངས་པ་བཞེས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་དུང་གྲོས་ཚོགས་ད་ག་རང་ནང་ལ་བྱུང་ཡོད་རེད། དགུང་ལོ་ཐུབ་པའི་བཀའ་བློན་ཚོ་ཕེབས་ཡོང་དུས་དྲི་བ་གཅིག་གཅིག་དྲི་རོགས་བྱེད་ཟེར་ནས། ད་ལྟ་ངས་འདི་བཀུར་འོས་སྤྱི་འཐུས་གསུམ་གསུམ་གྱི་དྲི་བ་50་15་ཚང་མ་སྡེབ་གཅིག་ལན་རྒྱག་གི་ཡོད་རེད། དེ་ཚོ་ལས་ང་ལ་མིག་གཉིས་མ་གཏོགས་ནི་ཡོད་མ་རེད། ཨམ་ཅོག་གཉིས་མ་གཏོགས་ནི་ཡོད་མ་རེད། གཟུགས་པོ་གཅིག་མ་གཏོགས་ནི་ཡོད་མ་རེད། སྤྲུལ་པ་གཏན་ནས་མེད། ང་ནུས་པ་ཡོད་མཁན་དེ་འདྲ་ནི་མེད། རྟོགས་པ་ཡོད་མཁན་དེ་འདྲ་ནི་མེད། དེ་མེད་དུས་ཙམ་པ་ལ་མིའི་ནུས་པ་གང་ལྕོགས་འདྲ་བོ་ཅིག་བྱས་བྱས་ད་ཐོ་རྒྱག་གི་རྒྱག་གི་བྱས་བྱས་ལན་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ས་ཆ་ཉོ་ཡས་དང་སྤོ་བཤུད་བྱས་ཏེ་ད་ངས་ད་ལྟ་བར་དུ་གསལ་པོ་བྱུང་མེད་པ་ཡིན་ན། ད་ལྟ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་འདིའི་ནང་ལོགས་ལ། སྔོན་མ་གི་བཀའ་འཁྲོལ་ཟིན་པ་2003 24ལ་ས་ཆ་སྤོ་བཤུད་ལ་བྱེད་ཡས་ལ་ལེགས་སྐྱེས་ག་རེ་ཕུལ་དགོས་ཀྱི་ཡོད་པ་བཀའ་འཁྲོལ་ཟིན་པ་འདི་གའི་འདི་གང་ཐུབ་ཅི་ཐུབ་ཅིག་གི་གཞིས་ཆགས་ཚང་མ་གཞན་པ་ཚང་མ་ལ་ང་ཚོ་ཚར་བ་རེད། སྦེལ་ཀོབ་ལ་ཚར་ཡོད་མ་རེད། ད་ཨེ་ཀར་75རེ་ཅིག་ག་ཅིག་བགོ་བཤའ་རྒྱག་མ་ཐུབ་བྱས་སྐབས་དེ་དུས་སྤྱི་ཟླ་3པའི་གི་ཏ་རིག་31ལ་ནང་ལུས་ལ་2024གི་སྤྱི་ཟླ་3པའི་ཚེས་31གི་ནང་ཚུད་ལ་ཚར་དགོས་ཀྱི་ཡོད་དུས། དེའི་སྔོན་ལ་ཡོད་བསྡད་པ་ཨེ་ཀར་བཀའ་འཁྲོལ་ཞུས་ཟིན་པ། སྔོན་མ་བཀའ་འཁྲོལ་ཆ་ཚང་ཐོབ་ཚར་རེད། དངོས་གནས་བྱས་ན་ཨེ་ཀར་183གི་བཀའ་འཁྲོལ་ཆ་ཚང་ཅིག་2003 24ལ་ཐོབ་ཚར་བ་རེད། ད་ཡིན་ནའི་2003 24གི་ལོ་མཇུག་ལ་གཞུག་གུ་བསྡུ་ཐུབ་ཡོད་མ་རེད། གཞུག་གུ་བསྡུ་ཐུབ་པ་ཁག་ཅིག་དེ་ལ་ང་ཚོ་སྤོ་བཤུད་ཀྱི་ལེགས་སྐྱེས་ཕུལ་དགོས་ཡ་དེ་ཕུལ་བྱས་དེ་གའི་དེ་ད་ལྟ་ང་ཚོའི་གན་ཡིག་ནང་ལོགས་ལ་ཆ་ཚང་གསལ་བསྡད་ཡོད། གན་ཡིག་གི་རྒྱབ་ཡ་དེ་ཕྱི་ཟླ་3པའི་ཚེས་28ཉིན་མོ་དེ་ལ་རྒྱབ་བྱས། དངུལ་སྤྲད་པའི་གི་ཟླ་དུས་ཚེས་གྲངས་ཀྱི་འགེངས་ཤོག་དེ་ནང་ལ་བརྒྱབ་ཡོད། དངུལ་ག་ཚོད་ཅིག་ཕུལ་ཡོད་མེད་དེའི་དངུལ་འབོར་དེ་གའི་ཆ་ཚང་ཞིག་བརྒྱབ་ཡོད། ད་ད་ལྟ་འདི་གན་ཡིག་འདི་ག་རེ་བྱས་ནས་བརྒྱབ་དགོས་ཀྱི་ཡོད་རེད་ཟེར་ན། ཕ་གིའི་ས་ཆ་བཤུ་མཁན་དང་ལེན་མཁན་ནང་སྲིད་ལས་ཁུངས་ཀྱི་བར་ལ་གན་ཡིག་ཅིག་མ་བཞག་པའི་གི་མ་འོངས་པ་ང་ཚོ་དཀའ་ངལ་འཕྲད་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་གར་གཞུང་གི་ཁྲིམས་ཤོག་རང་ཉོས་བྱས། སྒོར་མོ་100གི་ཁྲིམས་ཤོག་ཉོས། ཁྲིམས་ཤོག་ཉོ་ཡས་སྒོར་མོ་100གི་ཁྲིམས་ཤོག་འདི་ཕ་གིའི་བཤུ་མཁན་གྱི་བདག་པོ་དེ་གིས་སྤྲད་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་ནང་སྲིད་ལས་ཁུངས་ཀྱིས་སྤྲད་ཆོག་གི་ཡོད་མ་རེད། དེ་རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་རེད། སྒོར་མོ་100་100དེ་ཕ་གིའི་བཤུ་མཁན་གྱི་གོ་ལ་ཐ་ལ་ནས་ཡིན་ན་རེད། ཀེམ་དང་པོ་གཉིས་པ་ཡིན་ན་རེད། གཞིས་ཆགས་གསར་པ་ཡིན་ན་རེད། ཀོ་ལི་གྷལ་མོན་གྷོ་རུ་ག་པར་ཡིན་ན་ཁོ་རང་ཚོ་གིས་གཟིགས་བཞག་རྒྱུ་རེད། དེ་ལ་ང་ཚོ་གིས་འགྲོ་སོང་སྐར་མ་5ཅིག་བཏང་མེད། བཀའ་འཁྲོལ་ཐོབ་ཟིན་པ་སྤྱི་ཟླ་3པའི་ཚེས་31གི་ནང་ལོགས་ལ་ཡོད་བསྡད་པ་དེ་ནང་ལོགས་ལ་ང་ཚོ་བཏང་ཐུབ་ཚད་དེ་བཏང་ཚར་བ་ཡིན། ད་ལྷག་མ་དེ་ད་ལྟ་ལྷག་བསྡད་ཡོད་རེད། ཡིན་ནའི་ཁ་སང་སྤྱི་འཐུས་རྒྱུན་ལས་ཀྱིས་ཚོགས་ཆུང་གཅིག་ལ་ད་སུ་ལ་ཞིབ་འཇུག་གནང་བཅུག་ཡིན་ན་ངས་ཤེས་ཀྱི་མེད། ཡིན་ནའི་ཚོགས་ཆུང་གཅིག་ལ་ཞིབ་འཇུག་གནང་བཅུག་བྱས། དེའི་སྙན་ཐོ་དེ་ནང་ལོགས་ལ་ཨ་ནི་འགྲོ་སོང་དངུལ་ཐང་བཀའ་འཁྲོལ་རྗེས་ཤུལ་རེད་ཤག་དེ་བྱས་ནས་ཨ་ནི་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་བྱས་ནས་དེ་རྒྱུ་མཚན་གཅིག་དེ་དྲངས་ཤག་རྒྱུ་མཚན་གཞན་པ་བྱས་འདུག་དེ་ཡིན་དུས་ཙམ་པ་འགྲོ་སོང་དངུལ་ཐང་བཀའ་འཁྲོལ་རྗེས་ཤུལ་འདི་ད་ག་འདྲས་ཆགས་ཡོད་རེད། དེ་ཞིབ་འཇུག་གནང་ཡོད་རེད་ཡོད་མ་རེད། ནང་སྲིད་ལས་ཁུངས་ཀྱིས་དངུལ་ཁང་གཟིགས་ནས་དངུལ་འདི་ག་དེ་མར་བཏང་ཚར་འདུག་མི་འདུག་དེ་ཚོ་གཟིགས་མི་འདུག་སྤྱི་འཐུས་རྒྱུན་ལས་ཚོགས་ཆུང་སུས་ཀྱིས་ཞིབ་འཇུག་གནང་ཡིན་པ་ཡིན་ན། དེའི་ནང་ལོགས་ལ་གང་ལྟར་ག་རེ་གསུངས་འདུག་ཟེར་ན། འགེངས་ཤོག་དེ་སྤྱི་ཟླ་3པའི་ཏ་རིག་28ལ་ཉོས་ཤག་དེ་ལོ་སྔོན་མའི་གི་ལོ་རེད། ད་ལྟ་ང་ཚོ་དངུལ་སྤྲད་སྤོ་བཤུད་བྱས་ཀྱི་དངུལ་སྤྲད་རྒྱུ་བསྡད་པ་དེ་གས་དེ་ལ་ང་ཚོས་ས་ཡིག་བཟོས་བཞག་ཡོད་རེད། ག་རེ་ཟེར་ན་ད་ནང་སྲིད་ནས་མར་འགྲོ་དགོས་ཀྱི་ཡོད་རེད། དྲུང་ཆེ་འགྲོ་དགོས་ཀྱི་ཡོད་རེད། ཟུང་དྲུང་འགྲོ་ནང་སྲིད་སྐུ་ཚབ་ཅིག་གིས་ས་ཡིག་རྒྱབ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་སེ་ཡང་སེ་འགྲོ་མི་དགོས་ཡག་གི་ཆེད་དུ་ཨ་ནི་རྒྱ་གར་གྱི་ཁྲིམས་ཤོག་དེ་སོ་སོ་སོ་ལ་ཉོས་བཅུག་དེའི་ནང་དོན་ཚང་མ་མར་རྒྱབ་བྱས་ས་ཡིག་བཟོས་པ་མ་གཏོགས་ཅིག་གིས་ད་ལྟ་ཨེ་ཀར་79སྤྲད་རྒྱུ་ལྷག་མ་དེ་ལ་ང་ཚོ་དངུལ་སྤྲད་ཡོད་མ་རེད། ནང་སྲིད་ཀྱི་རྩིས་ཁྲ་ནང་ལ་གཟིགས་ན་འགྲིག་གི་རེད། དངུལ་ཁང་ནང་ལ་གཟིགས་ན་འགྲིག་གི་རེད། བཀའ་འཁྲོལ་ཐོབ་མེད་པ་བྱས་ན་ང་ཚོ་དངུལ་ག་འདྲས་སྤྲད་ཤེས་ཀྱི་རེད། དངུལ་སྤྲད་ཡོད་མ་རེད་དེ། ཡིན་ནའི་ས་རྟགས་བཟོས་བཞག་ཡོད་རེད། ཡིན་ནའི་དངུལ་སྤྲད་པའི་ཉིན་མོ་དེ་ལ་ཨ་ནི་དངུལ་ག་དུས་སྤྲད་པའི་གི་ཟླ་དུས་ཚེས་གྲངས་དེ་བྲིས་ཡ་དང་དངུལ་འབོར་དེ་བྲིས་ཡ་རེད། འདི་བྲིས་ཡོད་ན་དངུལ་སྤྲད་ཡོད་རེད། འདི་བྲིས་མེད་ན་ང་ཚོ་དངུལ་སྤྲད་ཡོད་མ་རེད། དེ་ཡིན་དུས་ཙམ་པ་དངུལ་སྤྲད་མེད་པ་ཅིག་ལ་འགྲོ་སོང་དངུལ་ཐང་བཀའ་འཁྲོལ་རྗེས་ཤུལ་ཆགས་ཤེས་ཀྱི་མ་རེད་བ། ད་རྒྱུན་ལས་ཀྱིས་ཞིབ་འཇུག་གནང་བའི་སུས་གནང་ཡོད་པ་ཡིན་ན་དེ་གནང་བའི་སྐབས་དེ་ལ་ཕལ་ཆེར་ད་ཁོང་ཚོས་དེ་ནང་འདི་འཁོད་ཤག་ད་དངུལ་སྤྲད་ཚར་འདུག་བ། འགྲོ་སོང་དངུལ་ཐང་བཀའ་འཁྲོལ་རྗེས་ཤུལ་ཆགས་ཤག་ཟེར་ནས་འདི་ལ་ང་ཚོས་ཀྱི་གསལ་བཤད་ཅིག་ཆ་ཚང་ཅིག་སྤྱི་འཐུས་རྒྱུན་ལས་ལ་ཕར་ཕུལ་ཡོད། ཨ་ནི་སྤྱི་འཐུས་རྒྱུན་ལས་འཛོམས་ཡག་གི་སྐོར་བྱུང་ཡོད་མེད་དེ་ཚོ་ངས་ཤེས་མ་སོང་། དེ་ཡིན་དུས་ད་ལྟ་བར་དུ་ཐག་གཅོད་ཀྱི་གང་དགོས་ཅིག་བཀའ་དེ་འདྲ་ཕེབས་མེད་དུས་ཙམ་པ་ལ། ཨ་ནི་ད་ང་ཚོ་རྒྱུན་ལས་ནས་བཀའ་འཁྲོལ་མ་ཐོབ་པ་ཡིན་ན་གྲོས་ཚོགས་ནས་བཀའ་འཁྲོལ་ཞུ་ས་མ་གཏོགས་མེད་རེད། འགྲོ་ས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་གྲོས་ཚོགས་ལ་ཡ་ཞུ་དགོས་བསམ་བྱས། ད་ལྟ་གནས་སྟངས་དེ་འདྲ་ཅིག་ཡིན་ཞེས་ཞུ་ཡ་ཡིན། ད་གསལ་པོ་ཆགས་པའི་རེ་བ་ཡོད། ད་གང་ཐུབ་ཐུབ་ཅིག་ཞུ་གི་ཡོད། ཁ་ཤས་མང་པོ་ཅིག་བསྐྱར་ལྡབ་ཆགས་འགྲོ་གི་འདུག་དགོངས་སེལ་ཞུ་ཡ་རེད། དེ་ནས་ད་ད་ལྟ་མ་གིའི་དངུལ་སྤྲད་ཟིན་པ་དེ་བདེ་སྐྱིད་སླར་གསོ་ལ་ཨེ་ཀར་75ག་ཅིག་དེ་ཨ་ནི་ལེགས་སྐྱེས་ཕུལ་ཚར་རེད། ར། ག་དེ་ཅི་ལབ་སོང་ཟེར་གི་འདུག་ལུགས་བསམ་ལ། ད་ལྟ་ལྷག་མ་ཨེ་ཀར་79དེ་མ་རག་པ་ཡིན་ན། ཨ་ནི་ས་ཆ་རྡོག་རྡོག་གཅིག་ཡོད་པའི་ནང་ལོགས་ནས་ཆ་གཅིག་ལ་སྤྲད་ཚར་བ་བྱས། ཆ་གཅིག་ལ་སྤྲད་མ་ཚར་བའི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་འདི་ཆ་ཚང་ཅིག་བཀའ་འཁྲོལ་མ་ཐོབ་པ་ཡིན་ན་ང་ཚོ་ལས་གཞི་འདི་མཇུག་སྐྱོང་ཐུབ་ཀྱི་མི་འདུག་ཨ་ནི་སྦེལ་ཀོབ་པའི་ལས་གཞི་འདི་མཚམས་བཞག་དགོས་བྱས་རེད། གྲོས་ཚོགས་ངོས་ནས་བདེ་སྡུག་ལྟ་དགོས་ཀྱི་འདུག་བཀའ་གནང་གི་ཡོད་རེད། བདེ་སྡུག་ང་ཚོས་ལྟ་ཡག་གི་འབད་བརྩོན་ཞུ་གི་ཡོད་རེད། ཨ་ནི་ས་ཆ་འཕར་མ་ཡོད་པ་འདི་ངས་ད་རང་ཞོགས་ཀས་ཞུས་པ་ཡིན། ཅོ་གུར་ལ་ཏོག་ཙམ་ཅིག་དང་། མོན་གྷོ་ལ་ཐེ་བ་ཞིག་ཉོས་ཡོད། འདི་མ་འོངས་པ་དམིགས་བྱས་ང་ཚོས་ཉོས་བཞག་ཡོད། དེ་སུ་གཅིག་གིས་ཟ་འགྲོ་ཡ་དང་དེ་འདྲའི་རྩ་བ་ཉིད་ནས་ཡོང་གི་མ་རེད། ང་ཚོས་བདག་པོ་ཏག་ཏག་རྒྱག་གི་ཡིན་ཟེར་ནས། དེ་གཅིག་ཞུ་ཡ་ཡིན། ད་ཁང་པ་རྒྱབ་ཡ་གི་དངུལ་ཨོ་རི་ས་དང་མན་པཊ་ལ་ད་ལྟ་ང་ཚོ་རྒྱབ། ཨོ་རི་ས་འགོ་བཙུགས་ཚར་བ་རེད། ལ་དྭགས་འགོ་བཙུགས་ཚར་བ་རེད། གཞན་པ་ཚོ་སོ་སོའི་ཁང་པ་རྒྱབ་ན་མ་གཏོགས་གཅིག་གིས་ང་ཚོ་དངུལ་རྩ་བ་ཉིད་ནས་སྤྲད་གི་མ་རེད། དེ་སྤྲད་ཆོག་གི་མ་རེད། དེ་ང་ཚོའི་ལམ་སྟོན་རེད། ད་ཁང་པ་ཡར་ཕུལ་བཞག་པ་དེ་གའི་དེ་ལ་ལེགས་སྐྱེས་ཕུལ་ཡ་དེ་ཕུལ་དགོས་ཀྱི་རེད་མ་གཏོགས། མི་གཅིག་ལ་ཨེ་ཀར་5ཡོད་པ་ཡིན་ན་དེའི་དོད་དེ་ཕུལ་དགོས་ཀྱི་རེད། མི་གཅིག་ལ་ཨེ་ཀར་1མ་གཏོགས་མེད་ན་དེའི་དོད་དེ་ཕུལ་དགོས་རེད། མི་གཅིག་ལ་ཨེ་ཀར་4མ་གཏོགས་མེད་པ། ཨེ་ཀར་ཕྱེད་ཀ་མ་གཏོགས་མེད་ན་དེའི་དོད་དེ་ཕུལ་དགོས་བྱེད་ཀྱི་རེད་བ། དེ་ཁོ་ཕུལ་བཞག་ཡོད་མ་གཏོགས་གཅིག་གིས་མི་གཅིག་ལ་ཐེ་བ་དང་མི་གཅིག་ལ་ཉུང་བ་དང་དེ་འདྲའི་གི་གནས་སྟངས་གང་ཡང་མེད་ཟེར་ནས་ཞུ་ཡ་ཡིན། ཨ་ནི་བྱེས་འབྱོར་བ་ལ་ད་ལྟ་བར་དུ་ཁང་པའི་དོད་འདི་ཡིན་ད་ཟེར་ནས་སྤྲད་བཞག་པ་དེ་འདྲ་སྐུ་ངོ་སྐར་མ་གཅིག་མེད། སྐར་མ་གཅིག་མེད། ད་ལྟ་བར་དུ་སྤྲད་མེད། གཞུང་མང་ཁང་པ་རྒྱབ་ཀྱི་ཡིན་ཟེར་ལབ་ན་ཨ་ནི་སྤྲད་ཡ་རེད། ད་ད་ལྟ་དུད་ཚང་800ལྷག་ག་ཅིག་འདི་ཚང་མ་ཞིབ་ཕྲ་དགོས་ཀྱི་འདུག་གསུངས་ཡོད་རེད། ཞིབ་ཕྲ་དགོས་ཀྱི་ཡོད་ན་ང་ཚོ་ཐོ་གཞུང་ཆ་ཚང་ཅིག་དེ་གྲོས་ཚོགས་ཀྱི་གསོལ་ལྕོག་ལ་ཕུལ་ཆོག་པ་ཅིག་དེ་ཐོ་གཞུང་ནི་ང་ཚོ་ནང་སྲིད་ལས་ཁུངས་ལ་ཡོད་པ་རེད། དེའི་ནང་ལོགས་ནས་ཨ་ནི་གཟིགས་བྱས་ག་རེ་གནང་དགོས་ཀྱི་ཡོད་ན་དེ་ག་དེ་གནང་བཞག་རོགས་བྱེད། ང་ཚོའི་ཕུལ་ཡ་ལ་དཀའ་ངལ་གང་ཡང་མེད་ཟེར་ནས། ཨ་ནི་རོགས་ཚོགས་མ་རག་པ་རེད་འདུག་བ། ནང་སྲིད་མ་དངུལ་ནས་བཏང་བཞག་ཟེར་ཡ་དེ། ད་དེ་ཚོ་དྲན་ག་དེ་ཏོག་ཙམ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་བཀའ་ཤག་གི་གསལ་བཤད་འཁྱེར་དགོས་ཡོང་དགོས་ཡ་དེ་རྒྱུ་མཚན་གཙོ་བོ་འདི་ཡིན། ནང་སྲིད་ལས་ཁུངས་ནས་ས་ཆ་ཉོ་ཡ་དེ་ག་དེ་རོགས་དངུལ་བེད་སྤྱོད་བཏང་ནས་ཉོ་ཡ་དེ་ཁག་པོ་ཆགས་ཀྱི་འདུག་ད་ཕྱི་རྒྱལ་གྱི་རོགས་དངུལ་ལས་དོན་བྱེ་བྲག་པ་དངུལ་ས་ཆ་ཉོ་ཡ་ལ་དངུལ་སྤྲད་ཀྱི་ཡོད་མ་རེད། བཀའ་ཤག་གི་ཐབས་ཤེས་དང་དེ་ཚོའི་ནང་ལོགས་ནས་ས་ཆ་ཉོ་ཡ་དེ་ནང་སྲིད་ལ་མར་བྱས་རྗེས་གཞུང་མང་ནང་སྲིད་ཀྱི་མིང་སྒང་ལ་ཆགས་དགོས་ཀྱི་ཡོད་དུས་ཙམ་པ་ལ་ནང་སྲིད་ཀྱི་རྩིས་ཁོངས་ནས་མ་སྤྲད་ན་འགྲིག་གི་ཡོད་མ་རེད། དེ་བྱས་ཙང་ད་ལྟ་རྒྱ་གར་གཞུང་གི་ཁྲིམས་སྒྲིག་གཞི་འགྱུར་བ་ཕྱིན་བཞག་པ་དེ་ཚོ་ང་ཚོའི་གི་བརྩི་སྲུང་བྱས་ནས་འགྲོ་བསྡད་ཀྱི་ཡོད། ཡིན་གཅིག་མིན་གཅིག་ནང་སྲིད་ཀྱི་མིང་སྒང་ལ་འགྱུར་བ་གཏང་དགོས་རེད་ཟེར་དེའི་སྐད་ཆ་དེ་ཡོད་མ་རེད། དེ་ཚོ་ཁོ་ད་ལྟ་ང་ཚོ་གཞིས་ཆགས་ཀྱི་གནས་སྟངས་ཚོ་སྡེ་བ་ས་ཆ་ཚོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ནང་སྲིད་ཀྱི་མིང་སྒང་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཅིག་གི་མིང་སྒང་ལ་ང་ཚོ་བསྒྱུར་དགོས་ཀྱི་ཡོད་རེད། ད་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ག་གི་མིང་སྒང་ལ་བསྒྱུར་དགོས་ཀྱི་ཡོད་ནའི་འདི་གི་ས་ཆ་གི་ཨ་ནི་ལེགས་སྐྱེས་ཕུལ་ཡ་དང་ཨ་ནི་ཁྲལ་ག་རེ་རྒྱག་དགོས་ཀྱི་ཡོད་ན་འདི་གི་བརྒྱབ་པ་ཡིན་ན་ལས་ཁུངས་འདི་གི་བདག་དབང་ཏག་ཏག་ཅིག་ཆགས་ཐུབ་ཀྱི་ཡོད་རེད། ད་ལྟ་ང་ཚོ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ས་ཆ་བདག་དབང་མི་གཅིག་བྱས་ཡང་ཁང་པ་གཅིག་བརྒྱབ་ཡོང་དུས་ད་བདག་དབང་གཞན་པ་ཞིག་བྱས་བྱས་དེ་ཚོ་གི་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་རེད། དེ་ཚོ་ང་ཚོ་བཀའ་ཤག་གི་གསལ་བཤད་ནང་ལོགས་ལ་ཡ་འཁྱེར་ཡོང་གི་ཡོད་དེ། ཡིན་ནའི་ད་ལྟ་འདི་གསུངས་པའི་སོང་ཙང་ཨ་ནི་ནང་སྲིད་ཀྱི་མ་དངུལ་ནས་སྤྲད་ཡོད་པ་ཡིན་ན་ནང་སྲིད་ཀྱི་ཐབས་ཤེས་བྱས་བཞག་པའི་དངུལ་རེད། ནང་སྲིད་ཀྱི་གནས་ཡུལ་གཞུང་ནས་དངུལ་རག་ཡ་དང་དེ་འདྲ་ཡོད་རེད། ད་ནང་བཞིན་ནི་དཔལ་འབྱོར་ལས་ཁུངས་དངུལ་རྩིས་ནས་མར་བྱས་བྱས་འགྲོ་དགོས་ཡ་དེ་འདྲ་ཡོད་རེད། ད་ལྟ་གསལ་བཤད་འདི་ནང་ལོགས་ལ་ང་ཚོས་ཞུས་ཡོད། ད་ད་ལྟ་དངུལ་ཁག་ཅིག་ལས་ཁུངས་གཅིག་རང་ལ་ཡོང་བྱས་གཞན་པ་ལ་ཕར་བགོ་སྤྲོད་བྱས་ཏེ་ང་ཚོ་ཡུལ་ཁྲིམས་དང་དཀའ་ངལ་འཕྲད་ཀྱི་ཡོད་དུས་ཙམ་པ་ལ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་སོ་སོ་སོའི་ནང་ལོགས་ལ་ཕར་དངུལ་བཏང་ཐུབ་ཡ་ཐད་ཀར་བཏང་ཐུབ་ཡ་དེ་ནས་མར་བེད་སྤྱོད་བཏང་ཐུབ་ཡ་སྒང་ལ་ང་ཚོ་འགྲོ་བསྡད་ཀྱི་ཡོད་ཟེར་ནས། དེ་འདྲ་ཞུ་ཡ་ཡིན། ཨ་ནི་གཞན་པ་ད་ལྟ་དོན་ཚན་གཉིས་གསུམ་དང་དེ་འདྲ་གསུངས་ཏེ་ཨ་ནི་གསུང་ཡས་དེ་མགྱོགས་པོ་ཞུ་བཅུག་དུས་ཙམ་པ་ལ་དེ་ཐོ་རྒྱབ་མ་ཐུབ་པའི་དཀའ་ངལ་གྱི་ཐོག་ནས་ལྷག་སོང་ཞེས་ཞུ་ཡ་ཡིན།